ད་འོ་ན་ད་རྒྱལ་བའི་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་གཉིས་དེ་ད་ཐོབ་ཡག་གི་དོན་དག་ཡིན་པ་ཡིན་ན། དེའི་ནང་ནས་ཐོབ་བྱ་གཙོ་བོ་དེ་ག་རེ་རེད། གལ་ཆེ་ཤོས་དེ་ག་རེ་རེད། བྱས་པ་ཡིན་ན། གཟུགས་སྐུ་དེ་ཡིན་པ་རེད། གཞན་དོན་གཟུགས་སྐུ་ཟེར་དེ་ཐོབ་བྱ་གཙོ་བོ་དེ་ཡིན་པ་རེད། འོ་ང་རང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཐོབ་པར་ཤོག་ཟེར་དེ་གང་གི་ཆེད་དུ་ཟེར་དེ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ཙང་། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བྱེད་ལས་གཙོ་བོ་དེ་གཞན་དོན་གཟུགས་སྐུ་གི་ཐོག་ནས། ཡང་མིན་ན་ལོངས་སྐུ། ཡང་མིན་ན་སྤྲུལ་སྐུ་དེ་འདྲ་ཅིག་གི་ཐོག་ནས་གདུལ་བྱ་ལ་ཆོས་བསྟན་པའི་སྒོ་ནས་ཨ་ནི་ཅིག་རྒྱུད་མ་སྨིན་པ་སྨིན་པ། སྨིན་པ་རྣམས་གྲོལ་བ། གྲོལ་བ་མྱང་འདས་ཀྱི་ས་ལ་ཡང་འདུག་སེ་ཕྱིན་དགོས་ཡ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡག་གི་གོ་འཕང་ཐོབ་ཡག་གི་དམིགས་ཡུལ་གཙོ་བོ་དེ་ཉམས་སུ་ག་རེ་ཟེར་དགོས་རེད། བསྒྲུབ་བྱ་གཙོ་བོ་དེ་གཞན་དོན་གཟུགས་སྐུ་དེ་ཡིན་པ་རེད། ད་འོ་ན་གཞན་དོན་གཟུགས་སྐུ་དེ་ག་འདྲ་ཅིག་གི་ཐོག་ནས་སྒྲུབ་དགོས་ཀྱི་རེད་ཟེར་ཡིན་དུས། ཆོས་སྐུ་མངོན་དུ་མ་བྱས་པ་གཟུགས་སྐུ་ཐོབ་ཐུབ་ཡ་མེད་ཡིན་པ་རེད། འོ་དེ་ལ་ཡང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དཔེ་ཅིག་གསུངས་བྱས། ལམ་རིམ་ནང་ཡིན་པ་ཡོད། དཔེ་ཅིག་གསུངས་བྱས། འོ། སྐོམ་པས་ཆུ་དོན་དུ་གཉེར་བ་ན། ཨ་ནི་སྣོད་ད་ཕོར་པ་འདྲ་བོ་ཅིག་ཨ་ནི་འཚོ་བ་ནང་བཞིན་རེད། ཁོ་དོན་དུ་གཉེར་བྱ་གཙོ་བོ་དེ་ཆུ་རེད། ཁོ་ཁ་སྐོམ་གྱི་ཡོད་རེད་པ། རེད་དེ། ཆུ་འཐུང་ག་འགྲོ་དགོས་འདུག་བསམ་ནས་ཨ་ལས་ངས་ཕོར་པ་ཅིག་བཙལ་ག་འགྲོ་དགོས་འདུག་ཕོར་པ་དོན་དུ་གཉེར་བྱ་གཙོ་བོ་མ་རེད། ཡིན་ན་ཡང་ཆུ་དེ་འདུག་སེ་ཁྲོམ་སྐྱོགས་ནང་ནས་ཡིན་ན་རེད། ག་པར་ཡིན་ན་ཅིག་ནས་འདུག་སེ་བཅུས་བྱས། ཆུ་དེ་བཅུས་བྱས་ཨ་ནི་ཡར་འཐུང་དགོས་ཀྱི་ཡོད་ཡིན་ཙང་། ཁོ་ཁ་ནང་ལ་ཡར་འདུག་སེ་འཛུལ་ཐུབ་ཡག་གི་ཆ་རྐྱེན་འདྲ་བོ་དང་ཅིག་རོགས་པ་འདྲ་བོ་དེ་མེད་ཐབས་མེད་པ་འདྲ་བོ་ཅིག་གིས་ད་ཕོར་པ་དེ་གིས་ཨ་ནི་སྒྲུབ་ཀྱི་ཡོད་པ། འོ་དཔེ་དེ་ནང་བཞིན་རེད། དོན་དུ་གཉེར་བྱ་གཙོ་བོ་གཞན་དོན་གཟུགས་སྐུ་རེད་དེ། ཆོས་སྐུ་མངོན་དུ་མ་བྱས་པ་གཞན་དོན་གཟུགས་སྐུ་ཡོང་ཐུབ་ཡ་ཅིག་ཡོད་མ་རེད། དེ་ཡིན་དུས་ཨ་ནི་ཆོས་སྐུ་ཨ་ནི་མངོན་དུ་བྱེད་དགོས་རེད། དེ་ཡིན་དུས་སྐུ་གཉིས་ཀྱི་ནང་ལ་གཞན་དོན་གཟུགས་སྐུ། རང་དོན་ཆོས་སྐུ། རང་དོན་དུ་ཆོས་སྐུ་མངོན་དུ་མ་བྱས་པ་གཞན་དོན་གཟུགས་ཀྱི་སྐུ་སྒྲུབ་ཐུབ་ཡ་མེད་དེ་བ། འོ་དེ་འདྲ་ཡིན་གྱི་སྐུ་གཉིས་དེ་ལ་ཡང་རང་དོན་གྱི་སྐུ་དང་གཞན་དོན་གྱི་སྐུ་ཟེར་བའི་ཐ་སྙད་འདུག་སེ་ཐོགས་ཡ་དེ་ཡང་འདུག་སེ་རེད། ད་ཁོ་སྒྲུབ་ལུགས་སྒྲུབ་སྟངས་དེ་གི་གནད་འགག་དེ་ཡང་ཅིག་མཁྱེན་ཡ་དེ་གལ་ཆེན་པོ་འདུག་བ། སངས་རྒྱས་ཀྱི་སྐུ་བཞི་ཐ་སྙད་བཤད་ཡོད་ཡིན་དུས། ཨ་ནི་རང་དོན་ཆོས་སྐུ་ཟེར་ཡ་དེ་ལ་ཡེ་ཤེས་ཆོས་ཀྱི་སྐུ་དེ་དང་ངོ་བོ་ཉིད་ཀྱི་སྐུ་གཉིས་དེ་བཞག་གཞན་དོན་གཟུགས་ཀྱི་སྐུ་ཟེར་ཡ་དེ་ལ་ལོངས་སྐུ་དང་སྤྲུལ་སྐུ་དེ་བཞག་ནས་ཨ་ནི་སྐུ་བཞི་ཟེར་ཡ་དེ་འདུག་སེ་རེད་པ། ད་ཡང་དོན་ཚན་གཞན་དག་ཅིག་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ལམ། དེ་འདྲས་སེ་ལབ་ན་འགྲིག་རེད། ཡང་མིན་ན་ཐེག་པ་ཆེ་ཆུང་། འོ་དེ་གས་དེ་ཡང་ཤེས་རབ་ཀྱི་སྒོ་ནས་མི་འབྱེད་པ། ཐབས་ཀྱི་སྒོ་ནས་ཁྱད་པར་འབྱེད་དགོས་ཀྱི་འདུག་ཨ། འོ། ཉན་ཐོས་ཀྱི་ལམ་ཉམས་སུ་ལེན་མཁན་གྱིས་ཡང་སྟོང་པ་ཉིད་རྟོགས་ཀྱི་ཡོད་རེད། འོ་རང་རྒྱལ་གྱི་ལམ་ཉམས་སུ་ལེན་པ་ཡང་སྟོང་པ་ཉིད་རྟོགས་ཀྱི་ཡོད་རེད། འོ་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་པ་ཡང་སྟོང་ཉིད་རྟོགས་ཀྱི་ཡོད་རེད། འོ་སྟོང་ཉིད་རྟོགས་པའི་ཆ་ལ་ཁྱད་པར་འབྱེད་ཐུབ་ཀྱི་མི་འདུག་བ། ཐེག་པ་ཆེ་ཆུང་དང་ཉན་རང་གི་ཁྱད་པར་དེ་བྱང་ཆུབ་སེམས་དཔའི་ལམ་གྱི་ཁྱད་པར་འབྱེད་ཀྱི་མི་འདུག་བ། ད་འོ་བྱང་ཆུབ་ཀྱི་སེམས་ཟེར་ཡག་གི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ན། དེ་འདྲ་བ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་དང་རྗེས་སུ་འབྲེལ་བའི་ལམ་གང་དང་གང་ཡོད་པ་དེ་ཨ་ནི་ཐེག་པ་ཆེན་པོའམ་བྱང་ཆུབ་སེམས་དཔའི་ཉམས་ལེན་ལ་ཡར་སྦྱར། གལ་ཏེ་བྱང་ཆུབ་སེམས་དཔའི་ཉམས་ལེན་ཐབས་ཀྱི་ཉམས་ལེན་དེ་དང་ལྡན་མེད་པ་ཡིན་ན། འོ་སྟོང་ཉིད་རྟོགས་པའི་ཨ་ནི་ཅིག་ཉམས་ལེན་ཇི་ཙམ་ཡོད་པ་ཡིན་ན། ཡང་མིན་ན་ཉན་ཐོས་ཀྱི་ལམ། ཡང་མིན་ན་རང་རྒྱལ་གྱི་ལམ། འོ་འདུག་སེ་མར་འགྲོ་དགོས་ཀྱི་འདུག་བ། འོ་དེ་ཅིག་ཉན་རང་བྱང་སེམས་ཀྱི་ལམ་གྱི་འགྲོ་ཚུལ་དེ་ཡང་ཐབས་ཀྱི་ཆ་ནས་ཨ་ནི་ཁྱད་པར་འབྱེད་ཀྱི་འདུག་བ། ད་བྱང་ཆུབ་སེམས་ཡོད་མེད་ཀྱི་སྟོབས་ཀྱིས་ཁྱད་པར་འབྱེད་དགོས་ཀྱི་ཡོད་ཡིན་པ་རེད། སྟོང་ཉིད་རྟོགས་པའི་བློ་ཡོད་མེད་ཀྱི་ཁྱད་པར་འབྱེད་ཐུབ་ཀྱི་ཡོད་མེད་པ་རེད། ཐེག་པ་གསུམ་གྱི་ཁྱད་པར་དེ། ད་དེ་འདྲ་ཅིག་ཡིན་དུས། འོ་ད་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་པ་པོའི་གང་ཟག་གཅིག་གིས་ཉམས་ལེན་གྱི་རིམ་པ་འགྲོ་ཡོང་དུས། དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པའི་ནང་ལ་གསུངས་པ་ནང་བཞིན་ཅིག་གིས། ཀུན་རྫོབ་བདེན་གཉིས་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཞེས་གསུངས་པ་ནང་བཞིན། ད་ཀུན་རྫོབ་བདེན་པའི་ཆ། ཐབས་ཀྱི་ཉམས་ལེན་གྱི་ཆ། བྱང་ཆུབ་ཀྱི་སེམས། འོ་དེ་འདྲའི་ཅིག་གི་གྲོགས་ཀྱིས་ཟིན་པ་ཅིག་མེད་པ་ཡིན་ན། སྟོང་ཉིད་རྟོགས་པའི་བློ་ཇི་ཙམ་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་གཉེན་པོ་ལ་འགྲོ་ཐུབ་ཀྱི་མེད་ཡིན་པ་རེད། འོ་དེ་འདྲ་བའི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་གཉེན་པོ་ལ་ངེས་པ་ཅན་དུ་འགྲོ་ཡ་གཅིག་ལ། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་གྱི་གྲོགས་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་ཡིན་པ་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད། ཡང་ཐ་སྙད་གཅིག་ཡོད་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད། ཡང་མིན་ན། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། སྟོང་པ་ཉིད་ཡིན་པ་ལ་ཨ་ནི་རྒྱབ་ལོགས་དེ་སྙིང་རྗེ་ཆེན་པོ་དང་། བྱང་ཆུབ་ཀྱི་སེམས་དང་དེ་འདྲའི་གི་གྲོགས་ཀྱིས་ཟིན་པ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། ད་དེ་འདྲའི་གཅིག་གི་ཐབས་ཤེས་ཟུང་འབྲེལ་གཅིག་ལ་བརྟེན་ནས་ཨ་ནི་ཉོན་སྒྲིབ་རྣམ་པར་དག་བྱེད་ཙམ་དུ་མ་ཟད་ཤེས་སྒྲིབ་ཡང་རྣམ་པར་དག་པའི་སྒོ་ནས་ཨ་ནི་སྒྲིབ་གཉིས་མ་ལུས་པ་བྲལ་བའི་ཨ་ནི་ཚོགས་གཉིས་ཡོངས་སུ་རྫོགས་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་བགྲོད་ཡ་ལ། བྱ་བྱེད་གཅིག་ལ་མཚོན་པ་ཡིན་ན་གཤོག་པ་གཅིག་གིས་ནམ་མཁར་འཕུར་ཟེར་ཡ་མེད་བསྡད་པ་ནང་བཞིན། འདབ་ཆགས་གཤོག་པ་གཉིས་ལྡན་དགོས་པ་ནང་བཞིན། འོ་ད་ཐབས་བྱང་ཆུབ་སེམས། ཤེས་རབ་སྟོང་པ་ཉིད། དེ་འདྲའི་གཅིག་གི་ཐབས་ཤེས་ཟུང་འབྲེལ་གྱི་གཤོག་པ་གཉིས་ལྡན་གཅིག་ལ་བརྟེན་ནས་ཨ་ནི། སྒྲིབ་གཉིས་མ་ལུས་པ་གྲོལ། ཚོགས་གཉིས་མ་ལུས་པ་ཡོངས་སུ་རྫོགས་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་གི་ས་ལ་ཡང་བགྲོད་དགོས་ཀྱི་རེད། ཨ་ནི་ད་འདི་དབུ་མ་འཇུག་པའི་ཚིག་དེ་གིས་དེ་འདྲ་ཞིག་གསུང་གི་ཡོད་ཡིན་པ་རེད། དེའི་རྒྱུ་མཚན་གྱི་ཆ་ནས་བྱས་པ་ཡིན་ན་ཡང་། ད་གཙོ་བོ་འགག་རྩ་དེ་ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་ལམ་ལ་འགྲོ་ཐུབ་ཡ་དེ་སུའི་ནུས་པའི་སྟོབས་ཀྱིས་ཟེར་ན་ཐབས་ཀྱི་ནུས་པའི་སྟོབས་ནས་འགྲོ་གི་འདུག་བ། བྱང་ཆུབ་ཀྱི་སེམས་ཀྱི་ནུས་པའི་སྟོབས་ཀྱིས་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་ཡིན་པ་རེད། དེ་ལ་གནད་འགག་ཅིག་ཡོད་ཡིན་པ་རེད། ད་དེ་འདྲ་ཅིག་ཡིན་པ་ཡིན་ན། གནད་འགག་དེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ཐབས་ཀྱི་ཉམས་ལེན། ཅིག་བྱམས་པ་དང་སྙིང་རྗེ་ཆེན་པོའི་རྩ་བར་གྱུར་པའི་བྱང་ཆུབ་སེམས་ཀྱི་ཉམས་ལེན་ནི་མདོ་ཕྱོགས་ནང་ལ་གསུངས་པ་དེ་ལས་ལོགས་སུ་ཅིག་སྔགས་ཕྱོགས་ལ་ཐུན་མོང་མ་ཡིན་པ་གཞན་དག་ཅིག་གས་གསུང་ཡ་མི་འདུག་འོ་དེ་ག་རང་ཨ་ནི་ཅིག་མདོ་ཕྱོགས་ནས་གསུངས་པ་དེ་ག་རང་ཨ་ནི་ཡིན་པ་རེད། ད་དེ་ནས་སྟོང་པ་ཉིད་ཀྱི་སྐོར། སྟོང་པ་ཉིད་ཀྱི་སྐོར་དེ་ལ་ཅིག་ད་འཁོར་ལོ་བར་ཐ་གསུམ་གྱི་ནང་ནས་ཨ་ནི་འཁོར་ལོ་བར་པའི་བྱ་རྒོད་ཕུང་པོའི་རི་ལ་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། བར་པ་མཚན་ཉིད་མེད་པའི་ཆོས་འཁོར་དེའི་སྐབས་ལ་ཡ་ཆོས་ཐམས་ཅད་ཨ་ནི་བདེན་པར་གྲུབ་པས་སྟོང་པ། རང་ངོས་ནས་གྲུབ་པས་སྟོང་པ། འོ་དེ་འདྲ་ཅིག་གསུང་གི་ཡོད་རེད། འོ་དེ་ལས་སྟོང་པའི་སྟོང་ཚུལ་གཅིག་ལས་ལོགས་སུ་གསང་སྔགས་ཀྱི་སྐབས་ལ་ཡ་ཡང་སྟོང་སྟངས་གཞན་དག་ཅིག་ཡོད་རེད་ཟེར། དེ་ལས་ཕྲ་བ་ཅིག་སྟོང་ཚུལ་ཅིག་འོ་དེ་འདྲ་ཅིག་ཡང་མེད་ཡིན་པ་རེད། དེ་འདྲ་ཡིན་དུས་གང་ཉམས་སུ་ལེན་བྱའི་གཙོ་བོ་ཐབས་ཀྱི་ཉམས་ལེན། བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་དེ་ལ་ཨ་ནི་མདོ་ལས་བསྟན་པ་ལས་ལོགས་སུ་མེད་བསྡད་པ་ཅིག་འོ་ཤེས་རབ་ཀྱི་ཉམས་ལེན་ཡུལ་སྟོང་པ་ཉིད་ཀྱི་ལྟ་བའི་ཐོག་ནས་བཤད་པ་ཡིན་ན་ཡང་མདོ་ལས་གསུངས་པ་དེ་ལས་ཨ་ནི་ལོགས་སུ་ཅིག་སྔགས་སྐབས་ལ་གསུང་ཚུལ་ཅིག་མེད་བསྡད་པ་ཅིག་ད་དེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ད་མདོ་ལམ་རྐྱང་པ་ཅིག་གི་ཉམས་ལེན་གྱི་ཐོག་ནས་ཨ་ནི་སངས་རྒྱས་ཐུབ་ཡ་ཅིག་ད་ཡོད་རེད་པས། ཡོང་གི་རེད་པས། ཨ་ནི་སྔགས་ཉམས་སུ་ལེན་པ་ལ་ཨ་ནི་དགོས་པ་ཡོད་རེད་པས་ཟེར་ཏེ་ད་རྟོགས་ལྡན་ལ་སྐྱེ་བའི་དོགས་པ་ཡིན་པ་རེད། འོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་རྣམ་དཔྱོད་ལྡན་པའི་གང་ཟག་ཅིག་གིས་ད་མདོ་སྔགས་གཉིས་ཀ་ག་རེ་བྱས་ནས་དགོས་པ་རེད། སྔགས་ག་རེ་བྱས་ནས་དགོས་པ་རེད་ཟེར་ཏེ་ད་སྐད་ཆ་དྲི་བ་ལྟེ་བ་དེ་དེ་ཡོང་གི་ཡོད་ཡིན་པ་རེད། ད་དེ་ལ་ཡ་ཨ་ནི་དེ་རིང་གི་སློབ་ཚན་དེ་སླེབས་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་ཤར་ཟེར་དེ་གང་དེ། འོ་དེ་ག་འདྲ་ཟེར་རེད་ཞུས་པ་ཡིན་ན། འོ་རེད། ཐབས་ཀྱི་ཉམས་ལེན་གྱི་གཙོ་བོ་དང་ཤེས་རབ་ཀྱི་ཉམས་ལེན་གྱི་གཙོ་བོ་ལ་ཁྱད་པར་མེད་ན་ཡང་། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་སྐོར་ལ་ཡང་ཁྱད་པར་མེད་ན། མདོ་སྔགས་གཉིས་ལ་ཁྱད་པར་མེད་ན་ཡང་། འོ་ད་འབྲས་བུ་སངས་རྒྱས་ཀྱི་ཨ་ནི་སྐུ་དང་ཐུགས་དེ་ག་འདྲ་ཅིག་ཡོད་རེད། ཐོབ་བྱའི་འབྲས་བུ་སངས་རྒྱས་ཀྱི་སྐུ་དང་ཐུགས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། གསང་བ་འདུས་པའི་རྩ་རྒྱུད་ནང་ལ་གསུང་གི་ཡོད་རེད། ཁྱོད་ཀྱི་སེམས་ལུས་ལྟ་བུ་དང་། ལུས་སེམས་ལྟ་བུ་དང་། སེམས་ཚིག་ཏུ་བརྗོད་པ་སྤངས་པ་སྟེ། ཨ་ནི་ལུས་དང་སེམས་ཨ་ནི་ལྡོག་ཆས་ཕྱེ་བ་མ་གཏོགས་ངོ་བོ་གཅིག་འོ་དེ་འདྲ་ཅིག་གསུང་གི་ཡོད་རེད། ཨ་ནི་ཡེ་ཤེས་ཀྱིས་ནི་ཁྱབ་གྱུར་པ། སྐུ་ཡིས་ཀྱང་དེ་ཉིད་ཁྱབ་ཅེས་གསུང་གི་ཡོད་རེད། ཡེ་ཤེས་སངས་རྒྱས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་གང་དུ་ཁྱབ་པ་དེ་ལ་ཨ་ནི་སྐུ་ཡིས་ཁྱབ་ཀྱི་རེད་ཅིག་གསུང་གི་ཡོད་རེད། དེ་ཚོ་སྔགས་ཀྱི་ཚིག་ཡིན་པ་རེད། ད་མདོ་ཕྱོགས་ཀྱི་ནང་ལ་བྱས་པ་ཡིན་ན་ཡང་། ད་ལྟ་ང་རང་ཚོ་གི་བཟང་སྤྱོད་སྨོན་ལམ་ནང་ལ་ཡོད་པ་ནང་བཞིན། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག་ཟེར་ཅིག་ཡོང་གི་ཡོད་རེད། དེ་ཡོང་ས་དེ་མདོ་གི་ཚིག་རེད། སྔགས་ཀྱི་ཚིག་མ་རེད།